གོ་གི་འདུག་ཐོག་མ་དེ་ལ་ནི་ཤུགས་ཀྱིས་རྒྱག་སེམས་དང་བཅས་པའི་སྙིང་རྗེ། ཨ་ནི་ལྷ་ཡི་རྣམ་པ་ལ་ཆགས་ཡོང་བའི་དེ་ལ་སྤྱན་རས་གཟིགས། སྤྱན་རས་གཟིགས་མིའི་རྣམ་པ་ལ་ཆགས་ཡོང་བའི་དེ་ལ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ། བླ་མ་རིན་པོ་ཆེ་ལ་གུས་ཞབས་ངན་དུ་བབས་པའི་ཐོག་ནས། དེ་ནས་དགེ་བཤེས་ལགས་དབུས་པའི་ང་ཚོ་དེ་མི་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གོ་དེ། ངེད་ཀྱི་བརྗོད་གཞི་དེ་ཁ་སང་དང་པོ་ལ། ཨ་ནི་གནའ་དེང་ཟུང་འབྲེལ་ཟེར་ཅིག་གསུང་གི་འདུག་ཡང་དེ་གཞུག་གུ་དེ་ལ་དེའི་ཐོག་ལ་གཏམ་བཤད་གནང་མཁན་མི་གཉིས་ཆགས་ཤག་ཟེར་ནས་ཡང་ཁོང་ཚོས་ཨ་ནི་གཞུག་གུ་དེ་ལ་ཕུན་སུམ་ལྡན་པའི་ཤེས་ཡོན་པ་ཡོད་ཐག་ཟེར་དེ་བརྗོད་གཞི་གནང་སོང་། དེ་ནི་ང་ངོས་ནས་བཤད་ན་ཁྱད་པར་གང་ཡང་མི་འདུག་ད། ད་ཕུན་སུམ་ལྡན་པའི་ཤེས་ཡོན་ཡོད་ཐག་ཟེར་དུས་ག་ལ་རྒྱུན་ལྡན་ད་ང་ཚོ་ཕུགས་བསམ་ཟེར་དུས་ག་ནས་ཚིག་དེ་ཆ་ཆེན་པོ་འགྲོ་ཞིག་ར། ལྷག་པར་དུ་ང་ཚོའི་སྲོལ་རྒྱུན་ནང་ལོགས་ནས་མང་ཅིག་ཕུགས་བསམ་ཟེར་དུས་ག་ལ་མང་ཆེ་བ་ཅིག་གོ་བ་དེ་ཨ་ནི་ཚེ་འདི་ལས་ཚེ་ཕྱི་མ། ཚེ་ཕྱི་མ་དེ་ལས་ཡང་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ཐོག་ལ་ཕུགས་བསམ་རྐྱང་རྐྱང་འདྲ་པོ་ཅིག་གི་ཐོག་ལ་སྡོམ་རྒྱག་གི་ཡོད་རེད། ང་ཚོའི་རིག་གཞུང་ཁོ་རང་གི་རྩ་བ། རྩ་དོན་འདྲ་པོ་ཅིག་དམིགས་ཡུལ་འདྲ་པོ་དེ་སྒང་ལ་ཚུགས་བསྡད་ཡོད་པ་ཡིན་ཙང་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་སློབ་གསོ་གནང་མཁན་ཚོས་ཡང་ཕུགས་བསམ་དེ་ལ་གཞི་བཞག་ནས་སློབ་གསོ་གནང་ཡོད་རེད། ཡིན་དུས་ག་ལ་ང་ཚོའི་ཚེ་འདི་དང་ཕྱི་མ་བྱས་ན་ཕྱི་མ་དེ་གལ་ཆེ་ག་ཆགས་བསྡད་ཡོད་པ་ཡིན་ཙང་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་སློབ་གསོ་དང་རིག་གཞུང་ཚང་མ་ལོ་དེའི་སྒང་ཁ་ཕྱོགས་བསྡད་ཡོད་ད། ཡིན་ན་ངས་དེ་རིང་རྣམ་པ་ཚོ་ལ་ཕུགས་བསམ་ཟེར་དེ། དེའི་ཐོག་ལ་ཞུ་ཡ་དེ་དེ་རིང་ངའི་དམིགས་ཡུལ་དེ་མེད། ངས་དེ་རིང་རྣམ་པ་ཚོ་ལ་ཞུ་ཡ་གི་ཕུགས་བསམ་ཟེར་ཡ་དེ། དུས་རབས་21་པའི་ནང་ལོགས་ལ་ང་ཚོའི་མི་ཐོག་འདིའི་ནང་ལོགས་ལ། འགྲོ་བ་མི་ཤིན་ཏུ་ཐམ་པའི་འཚོ་གནས་ཀྱི་ལམ་ཁ་ཅིག་ལ་ཁ་ཕྱོགས་དུས་ག་ལ་ང་ཚོ་ལ་ཕུགས་བསམ་ག་འདྲ་ཞིག་དགོས་ཀྱི་རེད་ཟེར། དེའི་ཐོག་ལ་གཙོ་བོ་ཅིག་ཞུ་ཡ་གི་བསམ་བློ་དང་འཆར་གཞི་འདྲ་པོ་འདུག་སེ་བསྟན་པ་ཡིན། དེ་བྱེད་དུས་ག་ལ། ངས་བསམ་བློ་མང་པོ་བཏང་པ་ཡིན། ད་དེ་གི་ཐོག་མ་ད་ཊའི་ཊལ་ཅིག་ཚིག་བརྗོད་འདྲ་པོ་ཅིག་དགོས་རེད་པ། དེ་ག་རེ་དགོས་ས་རེད་བསམ་པ་འདྲ་པོ་ཅིག་ད་ང་རང་སེམས་ནང་ལ་དངོས་གནས་ཀྱི་ཚོར་བ་ཡོད་རྒྱུ་སེམས་ཐོབ་ཡག་གི་ཐ་སྙད་ཅིག་བདམས་དགོས་དུས་ག་ལ། ཨ་ནི་མཇུག་ལ་ངས་ཀྱི་འདི་འདྲ་ཅིག་བཞག་ཡོད། དེ། འདི་ཐ་སྙད་དེ་དྲ་རྒྱའི་ནང་ལོགས་ལ་ཕར་ཞིག་ཡོད་ཀྱི་མ་རེད། དེ་ང་རང་རང་གི་ངའི་ཚོར་སྣང་འདི་འདྲ་ཞིག་དགོས་ཀྱི་འདུག་བསམ་པའི་ཚོར་སྣང་མཚོན་པའི་ཊའི་ཊལ་ཅིག་བྱས་ཙང་ངས་འདི་དབྱིན་ཇི་ནང་ལ་མ་དགོས་ན་དང་པོ་དེ་ངས་དབྱིན་ཇི་ནང་ལ་ཡོད། The Professional's Art of Living། ད་བརྗོད་གཞི་འདི་བཞག་ན་དེ་ནི་མ་ལ་སློབ་གསོ་དང་མ་སོང་ནས་ཅིག་བཤད་ཡོད་དུས་ག་ལ་ཅིག་བྱས་ན་ང་ཚོའི་སྲོལ་རྒྱུན་གྱི་རྒྱུན་ལྡན་ལྟ་སྟངས་དང་བག་ཆགས་དང་ཏོག་ཙམ་གདོང་ཐུག་རྒྱག་མདོག་ཁ་པོ་ཅིག་རེད། ཡིན་ན་ཡང་། ད་ཡིན་ན་ང་ཚོའི་མི་སྡེ་སྤྱི་ཚོགས་ནང་ལ་མུ་མཐུད་ནས་འཚོ་གནས་བྱེད་དགོས་ཀྱི་ཡོད་པ་ཡིན་ཙང་འདི་འདྲའི་ཅིག་གི་ཐོག་ལ་ཁ་ཕྱོགས་མ་ཐུབ་ན། རིམ་པས་རིམ་པས་ང་ཚོ་ག་རེ་ཆགས་འགྲོ་གི་རེད། ཌི་སི་ཨེ་པི་ཡར་ཟེར་ཏེ། འདུག་མི་མངོན་པ་ཆགས་འགྲོ་གི་རེད། བྱས་ཙང་འདི་གི་དབྱིན་ཇིའི་ནང་ལོགས་ཊའི་ཊལ་དེ་གི་བོད་ཡིག་ནང་ལ་ཚུར་བསྒྱུར་དུས་ག་ལ། ད་འདི་ནི་པོ་རོ་ཕེ་ཤ་ནལ་ཛམ་འདི་ནི་ང་ཚོ་ད་མྱོང་ཚོར་ཅིག་ཡོད་བསྡད་པ་ཅིག་རེད་བ། ཐ་སྙད་འདི་གི་དོན་དག་དེ། ཡིན་ན་ངོ་ཐོག་ངོ་མ་མ་བབས་ས་འདྲ་བ་དེ་ངས་འདི་འདྲ་ཞིག་ཚོར་སྣང་ལེན་ཡོད་ད། རང་རྐྱ་འཕེར་བའི་འཚོ་ཐབས་ཀྱི་སྒྱུ་རྩལ་ཟེར་ཅིག་འདི་འཚོ་ཐབས་ཟེར་དེ་ཚེ་འདི་རང་གི་སྐད་ཆ་རེད། ང་ཚོའི་ལི་ཝིང་བྱེད་དུ་བསྡད་དུས་ག་ལ་ང་ཚོའི་འཚོ་ཡག་གི་སྒྱུ་རྩལ་དེ་ཁོ་ལི་ཊི་ག་འདྲས་དགོས་རེད་ཟེར། འདིའི་ནང་ལོགས་རང་རྐྱ་འཕེར་བ་ཟེར་དེ། རྩ་བའི་ང་ཚོའི་པོ་རོ་ཕེ་ཤ་ནལ་ཟེར་དེ་ལ་ག་རེ་ཆེད་ལས་བྱང་ཆ་ལྡན་པ་ཅིག་ཡིན་ན་རྩ་བའི་དངོས་གནས་མ་དོན་ལ་བབས་པ་ཡིན་ན་གོ་རྒྱུ་ངོ་མ་དེ་ཚིག་ད་དུང་འདི་ལས་ཡག་ག་ཅིག་རྒྱུན་ལྡན་ང་ཚོས་ག་རེ་ཟེར་ན་གཞན་དྲིང་མི་འཇོག་པ་ཟེར་གྱི། གཞན་དྲིང་མི་འཇོག་ཟེར་གྱི། ཡིན་ན་ངས་ཚིག་དེ་འདིར་བཅུག་དུས་ག་ལ་ཡང་རྣམ་པ་ཚོ་བོད་ཡིག་གནས་ཚད་དེ་སྐྱོ་པོ་འདྲ་དེ་འདྲ་ཡོད་པ་ཡིན་ན་ཚིག་དེ་གོ་བ་ལེན་གི་མ་རེད་དྲན་ནས་ཐ་སྙད་ངས་འདི་བཞག་པ་ཡིན། རང་རྐྱ་འཕེར་བ་ཟེར་གྱི། དངོས་གནས་ནུབ་རྒྱུན་ང་ཚོའི་དཔེ་ཆ་ནང་ལ་གཞན་དྲིང་མི་འཇོག་ཟེར་དོན་དག་དེར་ལྟ། ད་ངས་འདི་ནང་ལ་མང་ཆེ་དབྱིན་ཇིའི་སྒང་ལ་མར་བཞག་ཞུ་རོགས། འགྲེལ་བཤད་དེ་བོད་ཡིག་ནང་ལ་མར་རྒྱག་བཞག་ན་རྣམ་པ་ཚོ་གོ་འགྲོ་རོགས། ད་ང་ཚོའི་གི་པོ་རོ་ཕེ་ཤ་ནལ་ཨར་ཊི་ཟེར་དེ་ལ་དེ་ནི་ངས་གོང་དུ་ཞུས་པའི་རང་རྐྱ་འཕེར་བའི་ང་ཚོ་ལ་སྒྱུ་རྩལ་ཅིག་དགོས་ཀྱི་ཡོད་ད། མིའི་སྤྱི་ཚོགས་ནང་ལོགས་དུས་རབས་21་ནང་ལོགས་ང་ཚོའི་འཚོ་གནས་ཀྱི་ལམ་ཁ་དེ་གང་ཟག་སྒེར་ སྤྱི་ཚོགས་གཉིས་ཀ་སྤུས་དག་པོ་ཅིག་ཡོང་དང་མ་ཡོང་ཟེར་ཡ་དེ། ད་ང་ཚོ་ལ་Professional Arts ཟེར་གྱི་ཡོད་དུ་མེད་འདི་ཐུག་བསྡད་ཡོད་ད། ང་ཚོ་ལ་degree ཡོད་མེད་ཐུག་ཡོད་མ་རེད། རྩ་བ་ཉིད་ཐུག་ཡོད་མ་རེད། Professional Arts རག་པ་ལ་སོ་སོ་ལ་ཡོད་པ་ཅིག་བྱེད་ཡ་ལ་ཡང་degree ཡོད་མེད་ལ་ཐུག་ཡོད་མ་རེད་ད། Degree ཡོད་ནས་རག་ཡ་ཡོད་རེད། Degree མེད་ནས་རག་ཡ་ཡོད་རེད། ད་དོན་དག་ང་ཚོ་ལ་ད་ལྟའི་གནས་སྐབས་སུ་ང་ཚོ་ངོ་མ་དགོས་ཡ་དེ་ད་འདི་དགོས་ཀྱི་ཡོད་རེད། གཞན་དྲིང་མི་འཇོག་པའི་སྒྱུ་རྩལ་ཅིག་རང་རྐྱ་འཕེར་བའི་སྒྱུ་རྩལ་ཅིག་འདི་ཡོད་ན། ང་ཚོ་ག་རེ་ཆགས་འགྲོ་གི་རེད། ང་ཚོའི་living བྱས་ནས་བསྡད་དུས་སྐབས་ལ་ང་ཚོ་ལ་གནས་པ་གཉིས་རག་ཡ་གི་དེ་ཡོད་རེད་ད། ཅང་སི་མ་གོ་སྐབས་ཆེན་པོ་ཡོད་རེད། གཅིག་ནི་ང་ཚོ་master ཆགས་ཐུབ་རེད། ང་ཚོ་དགེ་རྒན་ཆགས་ཐུབ་རེད། གཉིས་པ་དེ་ལ་ང་ཚོ་boss ཆགས་ཐུབ་རེད། ད་འདི་གཉིས་ཐ་སྙད་བོད་ཡིག་ནང་ལ་ག་རེ་བསྒྱུར་ན་བསྒྱུར་ཆོག་རེད། གལ་སྲིད་འདིའི་ནང་ལ་མ་འགྲོ་བ་བྱས་ང་ཚོས་དང་པོ་ནི་དེ་རིང་ཁ་སང་ད་མི་ཚང་མ་འགྲོ་ས་གི་ལམ་ཁ་དེའི་ནང་ལོགས་ལ་degree འདྲ་པོ་ཞིག་ཨ་རག་མ་རག་སྟེ། Degree རག་ཚར་བའི་གཞུག་གུ་དེ་ལ་job ཅིག་ལས་ཀ་ཨ་རག་མ་རག་ད་འགྲོ་གི་ར་ད། དེ་regular ང་ཚོ་རྒྱུན་ལྡན་གྱི་ད་འགྲོ་སྟངས་དེ་རེད། དེའི་ནང་ལོགས་སོང་པ་ཡིན་དེ་ནི་མ་ང་ཚོ་ག་རེ་ལྷས་འགྲོ་གི་རེད། ང་ཚོ་འཚོ་གནས་ཐུབ་འགྲོ་གི་རེད། ཟ་ཡ་རག་འགྲོ་གི་རེད། འཐུང་ཡ་རག་འགྲོ་གི་རེད། ལས་ཀ་བྱེད་རག་འགྲོ་གི་རེད། ཡིན་ནའི་དེའི་ནང་ལོགས་འགྲོ་དུས་ག་ནས་ང་ཚོ་མུ་མཐུད་ནས་ང་ཚོ་འཚོ་གནས་བྱེད་སྟངས་ཀྱི་རྣམ་པ་དེ་ག་རེ་སྒང་འགྲོ་གི་རེད། Slavery, beggar ནང་འགྲོ་གི་རེད། དེ་beggar ཟེར་ཡ་དེ་མ་གི་ལ་ལྟོ་སློང་དེ་ངས་དེ་རང་ལ་གོ་རྒྱུ་མ་རེད། ད་ཚིག་དེ་གི་རྒྱ་སྒྱུར་ནས་གོ་བ་དེ་རྣམ་པ་ཚོས་ཡང་དེ་ཀླད་ཤེས་མ་བྱེད་དགོས་རེད། ད་འདི་གཉིས་ལ་ཁྱད་པར་ག་རེ་ཡོད་རེད། ང་ཚོའི་Professional Arts ཅིག་ཡོད་པ་བྱས་ནས་དེ་གི་བརྒྱུད་ནས་ང་ཚོ་འཚོ་གནས་བྱས་དེ་དང་། Degree ཅིག་འཁྱེར་འགྲོ་ནས་ལས་ཀ་ཅིག་བཙལ་ནས་དེ་གི་བརྒྱུད་ནས་ང་ཚོ་འཚོ་གནས་བྱས་དེ་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་ན། Professional Arts ཡོད་པ་ཡིན་ན་མི་ཟེར་མཁན་དེ་ལ་སོ་སོ་ཐུན་མོང་མ་ཡིན་པའི་སྤོབས་པ་ཅིག་སླེབས་ཡོད་རེད། སྒྱུ་རྩལ་ཅིག་ཡོད་པ་ཡིན་ཙང་གང་ཟག་དེ་གའི་གྲས་དེ་ལ་ག་དུས་ཡིན་ན་མི་གཞན་དག་གི་གནོན་ཤུགས་ཀྱི་ཚོར་བ་དེ་དཔེ་ཉུང་ཉུང་ཡོད་རེད། གཅིག་བྱས། གཉིས་པ་དེ་ལ་སོ་སོ་ལ་self confidence སོ་སོ་སོ་ལ་གདེང་ཚོད་དང་སྤོབས་པ་ཅིག་སླེབས་རེད། གསུམ་པ་དེ་ལ་ཨ་ནི་སོ་སོ་རང་རྐྱ་འཕེར་བའི་ནུས་པ་ཅིག་རག་ཚར་བ་ཡིན་པ་ཡིན་ཙང་མི་ལ་དཔེ་ལེན་འཁྲབ་ཡ་དང་མི་གི་འོག་ལ་མགོ་སྒུར་ནས་ཁ་སྙན་པོ་བྱས་དེ་མི་དགོས་ཀྱི་ཆགས་འགྲོ་གི་རེད། དེ་བྱས་ལ་མི་ནི་མེ་སྒྱོགས་ཐོན་ཡོང་གི་རེད། ད་དེ་ལས་ལྡོག་སྟེ་ད་ལྟ་རྣམ་པ་ཚོ་འགྲོ་ས་ལམ་ཁ་ད་ག་རང་degree ཞིག་ཨ་རག་མ་རག་སྟེ་དེ་ནས་ལས་ཀ་ཅིག་བཙལ། ལས་ཀ་རག་པ་ཡིན་ན་ཡང་མུ་མཐུད་ནས་མི་གཞན་དག་ལ་དཔེ་ལེན་འཁྲབ་དགོས་མཁན་ཆགས་ཀྱི་རེད། མི་གཞན་དག་འོག་ལ་སྡོད་དགོས་མཁན་ཆགས་ཀྱི་རེད། མུ་མཐུད་ནས་སོ་སོ་ལ་དེ་ཚོ་གདེང་ཚོད་མེད་རྒྱུ་ཅིག་གི་ལམ་ཁ་ལ་འགྲོ་གི་རེད་ད། ད་འདི་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཐུན་མོང་འགྲོ་ས་ལམ་ཁ་དེ་རེད་ད། ཇི་ལྟར་ངས་ད་གིན་དང་པོ་ཞུས་པ་དེ་ད་དེ་གའི་གྲས་དེ་ང་ཚོའི་སྲོལ་རྒྱུན་གྱི་སློབ་གསོ་སྤྲད་སྟངས་དང་ཏོག་ཙམ་འགལ་འདུ་ཆགས་ཡོད་པ་རེད། ང་ཚོའི་སྲོལ་རྒྱུན་ནང་ལོགས་སློབ་གསོ་སྤྲད་སྟངས་ག་རེ་རེད། ཉམ་ཆུང་གྱིས། ཡ་རབས་ཚུལ་ལྡན་གྱིས། ཚང་མ་འགྲོ་ས་གི་ལམ་ཁ་དེ་ལ་རྒྱུགས། སོ་སོ་ཁེར་རྐྱང་ལྟ་བ་ཅིག་ལ་ཨ་ནི་ཅིག་ཟེར་ཞོར་ག་རེ་ཟ་དེ་ལ། ཐུན་མོང་འགྲོ་ས་དེ་ལ་མ་འགྲོ་སོང་། སྐྱིད་པོ་ཁེར་རྒྱུག་མ་བྱེད་ཟེར་དེ་ལ། ཐ་སྙད་བྱེད་བ་ཇི་ལྟར་ང་ཚོས་སྨད་ར་བཏང་ཡག་གི་ཐ་སྙད་འདྲ་བོ་ཅིག་ཡ་མ་ཟུང་འདྲ་བོ་ད་ག་རེ་མི་ཚང་མ་འགྲོ་ས་མ་འགྲོ་སོ་སོ་སྐྱིད་པོ་འགྲོ་བསྡད་ཤོར་རོ། དངོས་གནས་ད་ལྟ་ང་ཚོས་ཏོག་ཙམ་ནས་ལྟ་ཡོང་དུས་ག་ལ། ད་དེ་གི་སློབ་གསོ་དེ་སྡུག་ཤོས་ཆགས་ཡོད་རེད། ཐུན་མོང་འགྲོ་ས་དེ་ལ་མ་འགྲོ། སོ་སོ་གཅིག་པོ་གི་གྲུབ་འབྲས་ཅིག་ལྟ་ཐུབ་སྟོན་ཐུབ་ཡོད་མེད་ལྟོས་ཟེར་ཏེ། ད་དེ་འགྲོ་ཐུབ་པ་བྱས་ཏེ། དུས་རབས་21ནང་ལོགས་ལ་སོ་སོའི་འཚོ་གནས་ཀྱི་སྤུས་ཚད་དེ་ག་འདྲ་ཞིག་ག་ལ་ཁ་ཕྱོགས་ཐུབ་མ་ཕྱོགས་ཟེར་དེ་ལ་འབྲེལ་བ་ཆེན་པོ་ཡོད་རེད། དེ་ཚོ་Professional Arts ཟེར་དུས་ག་ནས་ཡིན་གཅིག་མིན་གཅིག་ཡང་དེ་གསར་གཏོད་ཀྱི་རང་བཞིན་ཅིག་ལ་གོ་དགོས་མ་རེད། དེ་འདྲའི་ཅིག་སོ་སོའི་གི་སྒྱུ་རྩལ་ཅིག་ཡོད་པ་བྱས་ལ། ཀོ་མུ་ནི་ཊི་གཞན་དག་ཅིག་ནང་ལོགས་ལ་ང་ཚོའི་སྤྱི་ཚོགས་ནང་ལ་ཚུར་འཁྱེར་ཡོང་ནས་སོ་སོ་ལ་སྒྱུ་རྩལ་ཅིག་ཡོད་པ་བྱེད་ཆོག་ཡོད་རེད། སོ་སོའི་སྤྱི་ཚོགས་ནང་ལོགས་ཡོད་རྒྱུ་ཅིག་ཀོ་མུ་ནི་ཊི་གཞན་དག་ནང་ལ་མེད་རྒྱུ་ཅིག་ལ་ཕར་འགྲོ་ནས་སྒྱུ་རྩལ་གྱི་རྣམ་པ་སྟོན་ཆོག་ཡོད་རེད། གང་ལྟར་སོ་སོའི་འཚོ་གནས་ཀྱི་ལམ་ཁ་དེ་སྤུས་དག་པོ་ཞིག་བསྐྲུན་ཡ་དེ་རེད། དེ་གཉིས་ཀ་མ་ཡིན་པ་སོ་སོའི་གི་invented བྱེད་ཐུབ་ན་ད་བཤད་མི་དགོས་བྱས། བྱས་ཙང་ནུབ་ཕྱོགས་པ་ཚོའི་འཚོ་གནས་ཀྱི་མཐའ་ཐོག་གི་ད་སྤུས་ཚད་ལམ་ཁ་ཕྱོགས་ས་འདྲ་བོ་དེ་འདི་ག་ལ་ཕྱོགས་བསྡད་ཡོད་རེད་ད། ཡིན་ནའི་ཐག་གཅོད་ག་ང་ཚོ་ད་ག་ལ་བར་གནས་ཚུལ་འདྲ་བོ་ལབ་འོང་མ་རེད། ག་རེ་ག་རེ་རེད་ཞུ་བ་ཡིན་ན། ད་ང་ཚོ་ད་ལྟ་རྒྱ་གར་ནང་ལ་ཡོད་རྒྱུ་གི་ང་ཚོ་མཐོ་སློབ་ཀྱི་སློབ་མ་ཡིན་ཟེར་མཁན་ཆ་ཚང་ལ་རྒྱ་གར་གྱི་མཐོ་སློབ་ནང་ལ་ཕྱིན། རྒྱ་གར་གྱི་ད་ལྟ་སློབ་གྲྭ་གི་education system དེ་རྨང་གཞི་འདྲ་བ་ག་བ་ལ་བཙུགས་བསྡད་ཡོད་རེད། ནུབ་ཕྱོགས་པའི་གི་ཤེས་ཡོན་གྱི་ལམ་ལུགས་དེ་ག་ལ་བཙུགས་བཞིན་ཡོད་རེད། ཡིན་དུས་ག་ལ་ཁྱོད་རྒྱ་གར་ནང་ལོགས་སློབ་གྲྭ་ནང་ལོགས་ཕྱིན་ལོ་ཕྱེད་ཅིག་ཨ་རག་ལྟ་དགོས་བྱས་པ་ཡིན་ན་ཁྱེད་རང་འཛམ་བུ་གླིང་ནང་ལོགས་ལ་ མཱ་སི་ཊར་ཆགས་ཡ་དང་འཛམ་བུ་གླིང་ནང་ལོགས་ལ་ཁྱོད་རང་བོ་སི་ཆགས་ཡ་གི་ད་ཅན་སི་དེ་ཕལ་ཆེར་མེད་པ་འདྲ་བོ་རེད། མུ་མཐུད་ནས་སློང་མོ་ཡི། སློང་མོ་བ་ཟེར་ན་གོ་གི་རེད་བ། མུ་མཐུད་ནས་ལས་ཀ་བཙལ་དགོས་ཡ་དང་མིའི་འོག་ལ་པི་རེ་ཤར་ཟེར་ནས་བསྡད་དགོས་ཡ་དེ་འདྲ་ཞིག་ཆགས་རེད་ད། བྱས་ཙང་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དགའ་རོགས་ཀྱི་དེ་རིང་ཁ་སང་ད་ང་ཚོ་ཤུགས་ཆེན་པོ་གཅིག་གི་ལས་འགུལ་སྤེལ་དགོས་ཡ་དང་ཤུགས་ཆེན་པོ་གཅིག་གི་འདི་འདྲ་བྱས་ནས་ང་ཚོ་སློབ་གསོ་སྤྲད་ཐུབ་དགོས་ཡ་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད། མི་ཚང་མ་འགྲོ་ས་དེ་ལ་རྒྱུགས། སྨྱོ་ཆུ་ཅིག་ཁྱེད་རང་ཡ་རབས་མཚོན་ཐུབ་ཅིག་ཨ་ནི་སོ་སོ་ཁེ་རྒྱུག་མ་བྱས་མ་གཏོགས་ཉེན་ཁ་ཡོད་རེད་ཟེར་ལབ་སོང་ན། དེ་ནི་ཕལ་ཆེར་ང་ཚོ་ད་སྒྲུང་དུ་མ་སོང་ན་ད་རྫོགས་འགྲོ་ཡོད། དེ་ལྟར་ཡིན་དུས་ག་ལ། ད་ནི་པོ་རོ་ཕེ་ཤ་ནལ་གི་ཕིལ་དེ་ཡང་དེ་སྤྱི་ཚོགས་སོ་སོའི་གི་ཨ་ནི་དེ་རེད། སོ་ཤལ་སི་ཊེ་ཊ་སི་མི་འདྲ་བའི་ཆ་ནས་དེ་ལ་ལྟོས་པའི་པོ་རོ་ཕེ་ཤ་ནལ་ཕིལ་དེ་ཡང་མི་འདྲ་བ་ཡོད་ཆོག་གི་ཡོད་རེད་ད་དེ། དཔེར་ན་ད་ལྟ་རྣམ་པ་ཚོས་དྲ་རྒྱ་དེ་གའི་ནང་གཟིགས་པ་ཡིན་ན་ལུང་པ་སོ་སོ་སོ་ལོ་རེ་རེ་ལ་བཏོན་ཡོང་འདུག་བ། ད་ལོ་ང་ཚོའི་ལ་པོ་རོ་ཕེ་ཤ་ནལ་ཕིལ་འདི་འདྲ་ཞིག་འདུག་འདི་འདྲ་དགོས་ཀྱི་འདུག་འདིའི་ནང་ལ་མི་ཞུགས་མཁན་སུ་ཡོད། འདི་ལ་ང་ཚོ་དཔལ་འབྱོར་མ་རྩ་འདི་འདྲ་ཡོད་ཟེར་ནས་སྟོན་གྱི་འདུག་བ། རྡ་རམ་ས་ལ་ང་རང་ཚོའི་བཙན་བྱོལ་གཞུང་གིས་ལོ་རེ་ལོ་རེ་དེ་འདྲ་སྟོན་གྱི་རེད་བས། ད་ལོ་ང་ཚོ་ལ་པོ་རོ་ཕེ་ཤ་ནལ་ཕིལ་འདི་འདྲ་ཞིག་ཡོད། འདིའི་ནང་ལ་སློབ་མ་ཚོས་ཨ་ནི་འདི་འདྲ་ཞིག་དགོས་ཀྱི་འདུག་ཟེར་དེ་འདྲའི་གི་ངས་སྟོན་པ་མཐོང་མ་སོང་། ཡོད་རེད། ད་འདི་བཙན་བྱོལ་གཞུང་གཅིག་པོ་མ་རེད། དགོན་པ་ཁག་ལ་འདི་དགོས་ཀྱི་ཡོད་རེད་ད། རྒྱུན་ལྡན་མི་ཚང་མ་འགྲོ་ས་རྒྱུགས་སྤྲོད་འདྲ་བོ་གཅིག་ནང་ལོགས་ལ་མི་ཚང་མ་དེ་ནང་ལོགས་འཛུལ་ཐུབ་མི་འདུག་ད་དེ་ནང་ལོགས་ཚང་མ་ས་རྐྱང་རྐྱང་བྱེད་འགྲོ་དུས་ག་ལ། ད་འཛམ་བུ་གླིང་ནང་ལོགས་ལ་མི་དམིགས་བསལ་གྱི་དོན་ཐོབ་ཡ་གི་ལམ་ཁ་ཕལ་ཆེར་མེད་པ་དེ་ང་རང་ཚོ་བཟོས་བསྡད་ཡོད་ད། དངོས་གནས་བྱས་ན་ང་ཚོ་དགོན་པ་ཁག་ལ་ཡང་འདི་དགོས་ཀྱི་ཡོད་ད། ང་ཚོ་ད་ལོ་འདིའི་ནང་ལོགས་ལ་དམིགས་བསལ་ཆེད་ལས་པ་འདི་འདྲ་ཞིག་དགོས་འདུག་ཟེར་གྱི། ད་དེའི་ནང་ལོགས་དེ་འདྲའི་གི་ད་དངོས་གནས་ཀྱི་ད་ལྟ་པོ་རོ་ཕེ་ཤ་ནལ་ཨར་ཊི་གཞན་ལ་ལྟོས་མི་དགོས་པའི་སོ་སོ་རང་གི་རང་རྐྱ་འཕེར་བའི་སྒྱུ་རྩལ་གྱི་རྣམ་པ་ཅིག་འཇོན་ཐང་ཅིག་ཨེ་བི་ལི་ཊི་ཅིག་ཡོང་ཡ་ལ། གཅིག་ནས་རྒྱུན་ལྡན་མི་ཚང་མ་འགྲོ་ས་ལམ་ཁ་ལ་འགྲོ་ན་དེ་ཕལ་ཆེར་ཁྱེད་རང་རག་ཐུབ་མ་རེད་ད། གནས་ཚུལ་གཅིག་དེ་རེད། གཉིས་པ་དེ་ལ་ཞེད་སྣང་། ང་ཚོ་བོད་པ་ལ་ཆེས་བློ་ཡུལ་ལས་འདས་པའི་ཞེད་སྣང་ག་རེ་ཤི་ཡ་ལ། ང་སྲོག་ལ་ཉེན་ཁ་བྱུང་ས་རེད་དྲན་ནས། སློབ་གསོ་སྤྲད་ཡ་ཡོད་ནི་མིན་དེ་རེད་ད། ང་ད་ལྟ་བར་དུ་རྒྱ་གར་ནང་ལ་ག་བ་ག་ས་སྐོར་ར་རྒྱག་རྒྱག་འགྲོ་བསྡད་དུས་ག་ལ་ང་ཚོ་སྤྱི་ཚོགས་ནང་ལ་དཔེ་མང་པོ་ང་སློབ་གསོ་སྤྲད་མྱོང་ཡོད། དེ་འདྲ་མ་འགྲོ་ཉེན་ཁ་ཡོད་རེད་ད་ཟེར། བསམ་པ་རྣམ་དག་རེད་བ། བསམ་པ་རྣམ་དག་རེད། ཡིན་ནའི་སློབ་གསོ་སྤྲད་སྟངས་དེ་གིས་ག་རེ་བྱེད་ཀྱི་རེད། མུ་མཐུད་ནས་མི་ཡར་བཙལ་ནས་ལམ་མ་བཅོས་ཡས་བྱས། ལམ་མ་ཐོབ་ཡས་བྱས། དཔེ་མ་སྲིད་པའི་དེ་ཤུགས་རྐྱེན་ཆེན་པོ་སྤྲད་ཀྱི་རེད། ད་དེའི་སྒང་ལ་སོ་སོ་དངོས་གནས་ཀྱི་སྤྱི་ཚོགས་ནང་ལ་ཡག་ཅིག་ལངས་དགོས་བྱུང་ན། མི་གི་སྐྱོན་བརྗོད། ང་རང་ཚོ་མི་གི་སྐྱོན་བརྗོད་དེ་ལ་དཔེ་མ་སྲིད་པའི་ཞེད་སྣང་བྱེད་མཁན་མི་རིགས་ཅིག་རེད་དོ། མི་གིས་ཅིག་ལབ་ཡོང་གི་རེད་དྲན་ནས། མདོར་བསྡུ་ན་མི་གིས་སྐྱོན་བརྗོད་བྱེད་ཀྱི་རེད་དྲན་ནས་ཁ་གི་སྐྱོན་བརྗོད་དེ་ལ་ཞེད་དོ་གཅིག་ང་སྲོག་ལ་ཉེན་ཁ་འཕྲད་ཀྱི་རེད་དྲན་ཡ་གི་དེ་འདྲ་བའི་ཉེན་ཁ་གཉིས་པོ་དེ། མི་ཚེ་འདིའི་ནང་ལོགས་མི་དམིགས་བསལ་གྱི་ཆགས་མ་ཐུབ་ཡ་གི་འགོག་རྐྱེན་ཡོད་ནི་མིན་ནི། ལྷག་པར་དུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འཇོན་ཐང་ག་རེ་ཡོད་རེད་ཟེར་ན། མི་ཉམ་ཆུང་བྱས་ནས་མུ་མཐུད་ནས་མར་མི་གནས་ཡ་གི་འཇོན་ཐང་དེ་མ་སྲིད་ཤུགས་ཆེན་པོ་ཡོད་རེད། ལོ་རྒྱུས་ཁོ་རང་གི་དེ་བག་ཆགས་ནང་ལོགས་དེ་ནས་ཡོད་བསྡད་པ་ཞིག་རེད་དོ་དེ། མི་ཡར་སྤུས་དག་པོ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁོ་མི་ཡང་འབུར་དུ་ཐོན་ཡ་ཅིག་བཟོ་ཡ། ལྷག་པར་དུ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ལངས་ཐུབ་ཡ་གི་མི་བཟོ་ཡ་གི་ང་རང་ཚོའི་འཇོན་ཐང་དེ་ཕལ་ཆེར་མེད་པ་འདྲ་བོ་ཅིག་རེད་ད། དཔེ་མ་སྲིད་པའི་སྐྱོ་བོ་ཆགས་བསྡད་པ་རེད། མི་ག་དུས་ཡིན་ན་མི་མར་གནས་ཡ། མི་བརྩི་ཡ། མི་སར་བསྡད་ཡ་རྐྱང་རྐྱང་ཅིག་གི་དེ་ང་རང་ཚོ་སྲོལ་རྒྱུན་ནང་ལ་གོམས་བསྡད་པ་རེད་ད། དཔེ་ཞེད་སྣང་ཚ་བོ་ཡོད་རེད། ད་རེས་ང་ཚོ་སྤྱི་ཚོགས་དེ་ཕྱོགས་གཅིག་ནས་བལྟས་ན་དངོས་གནས་སྙིང་རྗེ་ཡོད་ཅོག་གི་སྤྱི་ཚོགས་ཡ་རབས་ཅིག་རེད། ཕྱོགས་གཞན་གཅིག་ནས་ཀ་རེ་ང་ཚོ་ས་ལ་ནེ་གེ་ཊིབ་ཁོ་ལི་ཊི་དེ་འདྲ་ཅིག་ཡོད་རེད། མི་བདག་ཡ་ཅིག་བདག་ཚར་ན་ཁོ་མི་བདག་ཚར་ན་ད་དཔེ་ཏོག་ཞིག་བདག་ཚར་དང་མི་འདུག་ཐོག་ཁ་ནས་མི་ལྟ་ག་ཡོང་གི་རེད། སྒེའུ་ཁུང་ནས་མི་ལྟ་ནས། ད་ཡར་ལངས་རྒྱུ་མེད་མཁན་བཟོས་ཚར་སོང་ན་དུས་དུས་ག་ལ་ག་རེ་བྱེད་ཀྱི་རེད། སྙིང་རྗེ་ཁོ་རང་ཅིག་ཅིག་བྱས་མ་སོང་མ་གཏོགས་ཏག་ཏག་འགྲིག་ས་ཡོད་ཟེར་ཡ་གི། དེ་འདྲའི་ཕྱིར་ཚིག་ཕི་ཤ་བཏང་དགོས་ངེས་ཆགས་ཚར་དུས་ག་ལ་ད་ཁོ་བདག་ཚར་ཡོད་རེད། དེ་ལྟར་ཡིན་དུས་ག་ལ་དེ་རིང་ངས་འདི་བཤད་ཡ་དེ་མདུན་ལ་ང་ཚོ་མི་ཁ་ཤས་ཙམ་མ་ཡིན་པ་འདི་དྲ་རྒྱའི་ནང་ལ་ཡོད་པ་ཡིན་ཙང་ངས་འདི་གནད་འགག་ཅིག་མཐོང་གི་ཡོད་རེད། བྱས་ཙང་ང་ཚོ་ད་ནས་བཟུང་སྟེ་ཁོམ་བསྡད་རྒྱུ་མི་འདུག་མི་གིས་སྐྱོན་བརྗོད་བྱེད་ཀྱི་རེད་སྐྲག་རྒྱུ་མི་འདུག་ངས་སྲོག་ལ་ཉེན་ཁ་འདུག་དྲན་ནས་ཞེད་སྣང་བྱེད་རྒྱུ་མི་འདུག་དངོས་གནས་སོ་སོ་གིས་བྱེད་ཐུབ་ཡ་ཅིག་བྱེད་དགོས་ཡ་ཅིག་མཐོང་གི་ཡོད་ན། ད་ངེས་པར་དུ་མདུན་སྐྱོད་བྱེད་དགོས། མི་ཟེར་མཁན་དེ་ལ་མི་མ་འདྲ་བ་རེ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 ་ལ་པོ་ཊེན་ཤལ་རེ་རེ་ཡོད་ཟེར་གི་འདུག་དེང་སང་། ཡོད་རེད། དེ་སོ་སོས་མ་གཏོགས་སུ་གཅིག་ཧ་གོ་མ་རེད། སོ་སོ་ལ་དངོས་གནས་ཨིན་ནར་པོ་ཊེན་ཤལ་དེ་ག་རེ་ཡོད་དེ་མེད་ཟེར་དེ་སོ་སོས་མ་གཏོགས་སུ་གཅིག་ཧ་གོ་མ་རེད། ཡིན་དུས་ག་ལ་འདི་ནས་ལ་ད་ག་རེ་ང་ཚོ་བསླབ་བྱ་དེ་མ་སོང་ག་རེ་ཐོབ་ཡོང་གི་རེད། སོ་སོའི་སྒེར་གྱི་ནུས་པ་དེ་ཡར་སྐྱེད་སྲིང་བྱེད། སྤེལ་དགོས་རེད། མི་གཞན་དག་ལ་རེ་བ་ཞེ་དྲག་རྒྱག་རྒྱུ་ཡོད་མ་རེད། མི་ཚང་མ་འགྲོ་ས་ལམ་ཁ་དེ་ནང་ལ་མ་རྒྱུགས་ཁྱེད་རང་། ཨ་ནི་ཁྱོད་རང་གིས་སོ་སོས་སོ་སོའི་ལམ་ཁ་ཅིག་བདམས་ནས་དེའི་ནང་ལོགས་ནས་སོ་སོའི་ནུས་པ་དེ་ཆ་ཚང་གིས་བཏོན་ཐུབ་ས་རེད་བསམ་ས་ཅིག་ཡོད་པ་ཡིན་ན། ད་ངེས་པར་དུ་དེ་ནང་ལ་འགྲོ་དགོས་པ་ད། དེ་ནང་ལ་འགྲོ་དགོས། དཀའ་ཚེགས་ཡོད་རེད་དེ་ངེས་པར་དུ་དེ་ནང་ལ་འགྲོ་དགོས་པ་རེད་ཟེར་དེ་རེད། བྱས་ཙང་ངས་ག་རེ་དྲན་དགོས་རེད། དུས་རབས་21་ད་ལྟ་ང་ཚོའི་མི་ཐོག་འདི་ལ། དངོས་གནས་ཀྱི་ཕུགས་བསམ་ལྡན་པའི་དུས་རབས་ཀྱི་ཤེས་ཡོན་པ་ཞིག་བྱེད་སྙིང་བྲོ་གི་ཡོད་ན། ད་ང་ཚོས་ལ་གཞན་དག་ག་གེ་བསམ་བློ་བཏང་མ་ཐུབ་ནས་མདོར་ན། མི་ལ་ཕར་སློབ་སྤེལ་བྱེད་ཐུབ་ཡ། མི་གི་ཕར་བོ་སི་བྱེད་ཐུབ་ཡ་བཅས་ཀྱི་ང་རང་ཚོ་ལ་ངེས་པར་དུ་སྒྱུ་རྩལ་ཅིག་དགོས་ཀྱི་ཡོད་ད། དེ་སྒྱུ་རྩལ་དེ་ག་རེ་ཡིན་ན་འགྲིག་གི་ཡོད་ད། ག་དུས་ཡིན་ན་མི་གི་མདུན་ལ་ཀྱོག་ཀྱོག་མགོ་སྒུར་ནས་མི་གི་མདུན་ལ་རྐྱང་རྐྱང་སློང་མོ་རྒྱག་དགོས་མཁན་མི་ཆགས་པ་ཡིན་ན། དེ་སོ་སོ་མི་སྒེར་གྱི་མི་ཚེ་ནང་ལོགས་ལ་ཨ་ནི་རང་དབང་གི་འཚོ་བ་དང་མི་སེར་གྱི་འཚོ་གནས་ཀྱི་བརྒྱུད་རིམ་ནང་ལོགས་ལ་མངར་ཆ་གི་བྲོ་བ་ལྡན་པའི་མི་ཚེ་ཅིག་སྐྱེལ་ཐུབ་མ་ཐུབ་ཟེར་ཡ་དེ་སོ་སོ་སྒེར་ཙམ་མིན་པ་བྱས། སྤྱི་ཚོགས་ཁོ་རང་ང་ཚོ་མུ་མཐུད་དུ་དེ་འདྲ་ཅིག་ལྷག་འགྲོ་ཡས་ཀྱི་ཉེན་ཁ་འདུག་དེ་དཀོན་མཆོག་གི་ཉེན་ཁ་ཆེན་པོ་རེད་ཤག་ང་ཚོས་ད་ནས་བཟུང་ང་ཚོ་སློབ་གསོ་སྤྲད་སྟངས་དེ་ཏོག་ཙམ་ཡར་བློ་ཁོག་སྤར་ཡ་ཅིག་གདིང་ཚད་འདྲ་པོ་ཡར་ཏོག་ཙམ་སྤར་ཡ་གི་ཐབས་ཤེས་དགོས། མི་མང་གནས་ཡ་རྐྱང་རྐྱང་གི་བྱེད་རྒྱུ་ཡོད་མ་རེད། མ་བྱེད་ཟེར་ཡ་གི་དགག་སྒྲ་རྐྱང་རྐྱང་གི་ཚིག་དེ་རྒྱག་མ་བསྡད་པ་བྱས། བྱེད་དགོས་ཀྱི་རེད། བྱེད་དགོས་མ་རེད་ཟེར། སྐར་མ། དུས་ཚོད་འདི་སྐར་མ་5་ལྷག་ཟེར་གི་ལ་གང་ཡོད་པ་ཡིན་ན་ད་ལ་གང་མགྱོགས་མགྱོགས་ཅིག་ཏུ་གསུངས་གནང་རོགས། སྐར་མ་5་འདུག་ད་དུང་། ལགས་སོ་ཡ། ད་ཕལ་ཆེར་ངས་ཚར་སོང་། བྱས་ཙང་འོ་དེ་འདྲ་ཡིན་པ་ཡིན་ཙང་། ངས་འདི་བརྒྱུད་ནས་དེ་རིང་འདི་ཡོང་ཕེབས་མཁན་ཨ་ནི་ཤེས་ཡོན་པ་རྣམ་པ་དང་། ཨ་ནི་འདི་ནི་འཛམ་བུ་གླིང་ས་ཕྱོགས་གང་སར་ཡོད་རྒྱུ་གི་ང་ཚོའི་ད་ལྟའི་དུས་རབས་21་ནང་ལོགས་ལ་ང་རང་ཚོ་མི་ཐོག་འདི་གི་མི་དེ་ཚོ་གི་ཉིན་རེ་ཉིན་རེ་ཟ་དང་འཐུང་དང་ལས་ཀ་ཐག་ཆོད་ཚོགས་ཆོད་ཙམ་ཞིག་ང་ལ་བསམ་བློ་མ་བཞག་པ་བྱས། མདོར་ན་ཐུན་མོང་མ་ཡིན་པའི་མི་སུ་གཅིག་ལ་ལྟོས་མི་དགོས་པའི་ཐུན་མོང་མ་ཡིན་པའི་ནུས་པ་གཅིག་ལ་ལྟོས་ནས། དེ་འདྲའི་གི་ང་རང་སྤྱི་ཚོགས་ཀྱི་ལམ་ཁ་དེ་འཚོ་གནས་སྤུས་ཚད་ལམ་ཁའི་གཅིག་གི་འཚོ་གནས་ཀྱི་ལམ་ཁ་གཅིག་ལ་ཁ་ཕྱོགས་ཐུབ་ན། ཞེ་དྲག་ཅིག་ཕན་ཐོགས་ཡོད་ས་རེད་དྲན་གྱི་འདུག་དེ་འདྲའི་གཅིག་གི་ཆེད་དུ་དེ་རིང་ངས་འདི་ལ་སླེབས་དགོས་ཡས་ཀྱི་རྒྱུ་མཚན་དང་འདི་གི་བརྒྱུད་ནས་མི་མང་པོ་ལ་ཕན་མ་ཐོགས་ན་ཡང་མི་གཅིག་གཉིས་ཅིག་ལ་ཚོར་སྣང་འདྲ་ཏོག་ཙམ་སྤྲད་ཐུབ་པ་ཡིན་པ་ཡིན་ན། ང་དང་པོ་མཚན་མཚན་ག་བྷ་སི་ནང་ལ་ཡོང་ཡ་དང་ཡང་མཚན་མཚན་ག་བྷ་སི་ནང་ལ་ཡང་འགྲོ་ཡས་ཀྱི་ཕལ་ཆེར་དུས་ཚོད་དང་འཕྲོ་བརླག་འགྲོ་ཡོད་མ་རེད་དྲན་གྱི་འདུག་བྱས་ཙང་དེ་འདྲའི་གེགས་ཀྱི་ཚོར་སྣང་མ་བྱུང་ན་མུ་མཐུད་ནས་ང་ཚོ་དོགས་སུ་ལྷག་འགྲོ་རོགས། འོ་དེ་འདྲ་ཡིན། ལྷན་རྒྱས་ཚང་མ་ལ་ཅིག་སེམས་ལ་མ་བདེ་བ་འདྲ་པོ་དེ་འདྲ་བྱུང་ཡོད་ན། དགོངས་སེལ་དང་སྦྲགས་ནས་ངས་དོགས་སུ་བཞག་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།